དེ་སྔོན་2022ལོའི་ཕྱི་ཟླ་9པའི་གྲོས་ཚོགས་ཚོགས་དུས་བཞི་པའི་སྐབས། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་བཞིན་མུ་མཐུད་དགོས་མིན་ཐད་བགྲོ་གླེང་རིམ་པར་གནང་བའི་རྗེས་འབྲས་སུ། ནན་འཇོག་གནང་བའི་གཞུང་འབྲེལ་ཡིག་ཆ་ཨང་44པའི་དགོངས་དོན་བཞིན། འདི་ཚེས་21ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་དྲུག་པའི་སྐབས། སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་གསུམ་དང་། འཛིན་སྐྱོང་གི་སྐུ་ཚབ་གཉིས་བཅས་ལས་གྲུབ་པའི་ཆེད་འཛུགས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ཀྱིས། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ནི་རང་སྐྱོང་ལྡན་པའི་ཁས་ལེན་ཁང་མིང་དོན་མཚུངས་པ་ཞིག་ཏུ་བསྒྱུར་ཐབས་སླད་ཚོགས་ཆུང་གི་སྙན་ཐོ་སྒྲོག་སྦྱང་གནང་སོང་། དཔལ་ལྡན་ཚོགས་གཙོ་སྦྲེལ་པོའི་སར་ངོ་བཅར་གྱིས་ཚོགས་ཆུང་གི་ལས་དོན་ཞུ་ཕྱོགས་ཐོག་ལམ་སྟོན་ཕེབས་དོན་དུ། ཀ། གྲོས་ཆོད་དགོངས་དོན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ཉིད་རང་སྐྱོང་སྒྲོམ་གཞི་བཟོ་རྒྱུ་དོན་ཚན་དགུ་དང་། ཁ། ཡུལ་ཁྲིམས་དང་མཐུན་པ་བཟོ་རྒྱུ་གལ་ཆེ་ཡིན་པ། ག། མ་འོངས་པར་འགན་འཛིན་ལྷན་ཚོགས་རང་ནས་ཚོགས་པའི་ལས་དོན་ཐག་གཅོད་བཟོ་ཆོག་པའི་གནས་བབ་བཟོ་རྒྱུ་བཅས་ཡིན། སྐབས་དེར་ཆེད་འཛུགས་ཚོགས་ཆུང་གི་ཚོགས་གཙོ་ཡིས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ནི་རང་སྐྱོང་ལྡན་པའི་ཁས་ལེན་ཁང་མིང་དོན་མཚུངས་པ་ཞིག་ཏུ་བསྒྱུར་ཐབས་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་ཟིན་པའི་རྗེས། སྙན་ཐོ་དེའི་ཐོག་བགྲོ་གླེང་དགོས་པའི་གྲོས་འཆར་ཡིག་ཆ་ཨང་17གཞིར་བཟུང་བགྲོ་གླེང་གནང་བའི་སྐབས། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ཀྱིས། སྙན་ཐོའི་ནང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ནི་རང་སྐྱོང་ལྡན་པའི་ཁས་ལེན་ལས་ཁང་ཞིག་ལ་བསྒྱུར་བ་ཡིན་ན། དེའི་འགན་འཛིན་ལྷན་ཚོགས་དེ་སུས་བསྐོ་གཞག་བྱེད་ཀྱི་ཡོད་མེད་ཁ་གསལ་མེད་པ་གསུངས་ཤིང་། ད་ལྟའི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ཧིན་སྒོར་ས་ཡ་600མ་ཟིན་ཙམ་ཡོད་པས། འབྱུང་འགྱུར་དེ་རང་སྐྱོང་གི་སྡེ་ཚན་ཞིག་ལ་བསྒྱུར་བ་ཡིན་ན། དེ་མུ་མཐུད་རྒྱུན་གནས་ཡོང་རྒྱུ་དེ་དཀའ་ངལ་འཕྲད་རྒྱུ་ཡིན་པ་གསུངས་གནང་སོང་། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཁོ་རང་ལ་ཡོད་བསྡད་པ་དེ་ད་ཀ་རོར་5ལྷག་དྲུག་མེད་ཙམ་ཅིག་ཡོད་རེད་ད། དེ་ནང་ནས་ད་ཕྱེད་ཀ་ལས་མང་བ་ཅིག་མི་མང་ལག་པ་ལ་བུ་ལོན་བཏང་བཞག་རེད། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་དམིགས་བཞག་རྒྱུ་གི་དངུལ་གལ་ཆེ་ཤོས་དེ་ད་ལྟ་ང་ཚོ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་སཱཌ་ནང་ལ་དང་པོ་ཆགས་ནས་རོགས་ཚོགས་ཀྱི་དམིགས་ནས་སླེབས་འོང་རྒྱུ་དེ་དངུལ་དེ་ད་ཀ་རོར་25། ད་ལྟ་ཆ་ལ་དེ་བུ་ལོན་བཏང་གི་ཡོད་རེད། བུ་ལོན་ནི་རག་དེ་ད་30ཡས་མས་ཤིག་སླེབས་ཡོད། ད་དེ་ཚེ་བླུག་དགོས་འདུག་མི་འདུག་ཚོགས་ཆུང་གིས་ལབ་དགོས་རེད། ད་རང་སྐྱོང་གི་སྡེ་ཚན་ཅིག་བཟོ་བ་ཡིན་ན་དངུལ་དེ་ཚེ་མ་སླེབས་ན་རང་སྐྱོང་སྡེ་ཚན་བཟོ་ན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གནས་ཐུབ་ཡག་གི་གནས་སྟངས་ཡོད་མ་རེད། ང་ཚོ་གིས་ཞིབ་འཇུག་བྱས་ཤག་གནད་དོན་དེ་གཉིས་སྒང་ལ་ཐུག་བསྡད་རེད། དེ་གཉིས་སྒང་ལ་གང་ཡང་ཡོད་མ་རེད། ཡང་གོང་ཞུས་ཆེད་འཛུགས་ཚོགས་ཆུང་གི་སྙན་ཐོའི་ནང་། དཔལ་འབྱོར་ཞབས་ཞུ་ཁང་གི་འཛིན་སྐྱོང་དེ་ནི་ད་ཡོད་འཛིན་སྐྱོང་གི་སྒྲོམ་གཞི་ལྟར་མིན་པར། ཁྲིམས་མཐུན་མིང་དོན་མཚུངས་པའི་རང་སྐྱོང་གི་ཁས་ལེན་ཁང་ཞིག་ཏུ་འགྱུར་རྒྱུ་ཡིན་སྟབས། འཛིན་སྐྱོང་གི་སྒྲོམ་གཞི་ཡང་དེ་མཚུངས་བཟོ་བཀོད་ཡོང་ཐབས་ལ་འབད་བརྩོན་ཞུས་པ་དང་། སྤྱིར་ཚོགས་པའི་འཛིན་སྐྱོང་སྒྲོམ་གཞི་ཡི་བརྒྱུད་རིམ་ནང་འགན་འཛིན་ལྷན་ཚོགས་ཀྱི་སྒྲོམ་གཞི་དང་། ཚོགས་པའི་ཐབས་ཇུས་འཆར་གཞི་ལམ་སྟོན་དང་འགན་ཁག་ཆེ་ཆུང་། འཛིན་སྐྱོང་གི་འགན་འཛིན་ལ་དབང་ཆ་དང་འགན་འཁུར་སྤྲོད་ཕྱོགས། དེ་བཞིན་ཐབས་ཇུས་ཀྱི་གྲུབ་འབྲས་དང་འགན་འཛིན་ལྷན་ཚོགས་ནས་འགན་འཁུར་ཞུ་ཕྱོགས་བཅས་ཚུད་དགོས་པ་འཁོད་འདུག་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་ཀྱིས་ཚོགས་ཆུང་གི་སྙན་ཐོའི་ནང་། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་རང་སྐྱོང་གི་སྡེ་ཚན་ཞིག་ལ་བསྒྱུར་བ་ཡིན་ན། དེ་ལ་ཁེ་ཕན་དང་ཉེན་ཁ་ཇི་ཡོད་སྐོར་ལམ་སྟོན་ཁ་གསལ་མེད་པ་གསུངས་གནང་སོང་། ཡང་སྐབས་དེར་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ཀྱིས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་དོན་དངོས་ཀྱི་གནས་སྟངས་ལས་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་ཕྱོགས་སུ་ཤུགས་ཆེར་སོང་ཡོད་པ་མྱོང་ཚོར་བྱུང་ཞེས་འགྲེལ་བརྗོད་གནང་སོང་། དོན་དངོས་པོ་གི་ཐོག་ནས་ཞིབ་ཚགས་པོ་བལྟས་ན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་བརྒྱུད་རིམ་གྱི་ནང་ལོགས་ལ་ཆ་ཚང་ངས་བྱས་ཡིན་ཟེར་མཁན་དེ་ཚོ་དེ་ཙམ་འབྲེལ་བ་ཡོད་མ་རེད། ད་ག་ནང་བཞིན་གྱི་བཀའ་ཤག་གི་ངོས་ནས་དང་པོ་ཐག་གཅོད་བྱས་པའི་བརྒྱུད་རིམ་དེ་ཚོ་ཉི་མ་གཉིས་གསུམ་གསུམ་བཞི་ཕལ་ཆེར་དེ་འདྲའི་གི་ནང་ལ་བྱས་སོང་། དེ་འདྲའི་ཞིབ་ཚགས་པོ་དེ་འདྲའི་གི་ཁོ་ད་ཉི་མ་གཅིག་གཉིས་གསུམ་ཟེར་ཡ་དེ་ཚོ་ད་དེ་ཚོ་ཐལ་ཆ་ཆེ་དྲགས་ཡིན་འགྲོ། དུས་ཚོད་ཐུང་ཐུང་གི་ནང་ལ་དེ་འདྲའི་གནང་སོང་། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་ཚང་མ་ཞིབ་ཚགས་པོ་ཞིག་གནང་ནས་གནང་བ་ཞིག་ལ་ང་ངོས་ནས་ངོས་འཛིན་བྱེད་ཀྱི་མེད། ཚོགས་ཆུང་གི་སྙན་ཐོ་དེ་རིང་འདི་གྲོས་ཚོགས་ལ་ཕེབས་པ་རེད། ཨ་ནི་དེའི་ཐོག་ལ་བགྲོ་གླེང་གནང་བ་རེད། ཨ་ནི་དེའི་མཇུག་སྐྱོང་བྱེད་ཕྱོགས་དེ་དེ་བགྲོ་གླེང་འདུག་ཨ་ནི་སྙན་ཐོ་ལ་གཞི་བཟུང་བྱས་ནས་ཨ་ནི་རྗེས་ལ་ང་ཚོ་གྲོས་ཆོད་ཅིག་གནང་དགོས་ཡ་ཆགས་ཀྱི་རེད་བ། དེ་འདྲའི་གི་ཐོག་ནས་མཇུག་སྐྱོང་ཞུ་ཡ་ཡིན་ཞུ་ཡ་ཡིན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ནི་རང་སྐྱོང་ལྡན་པའི་ཁས་ལེན་ཁང་མིང་དོན་མཚུངས་པ་ཞིག་ཏུ་བསྒྱུར་ཐབས་ཚོགས་ཆུང་གི་ཚོགས་མི་སྟེ་ཚོགས་གཙོ་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་དང་། ཚོགས་མི་སྤྱི་འཐུས་ཟླ་བ་ཚེ་རིང་ལགས། སྤྱི་འཐུས་དགེ་བཤེས་གངས་རི་ལགས། དཔལ་འབྱོར་ལས་ཁུངས་ཀྱི་དྲུང་ཚབ་བསྟན་འཛིན་ལེགས་གྲུབ་ལགས། དེ་བཞིན་ཚོགས་དྲུང་དཔལ་འབྱོར་དྲུང་གཞོན་རྣམ་རྒྱལ་དགེ་འདུན་ལགས་བཅས་ཡིན་འདུག་གཞན་ཡང་དེ་སྔོན་2022ལོའི་ཕྱི་ཟླ་9པའི་གྲོས་ཚོགས་སྐབས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། བཀའ་ཤག་སྐབས་16པས་2022ལོའི་ཕྱི་ཟླ་5པའི་ནང་ལས་འཁུར་དམ་འབུལ་ཞུས་མ་ཐག་ཏུ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནད་དོན་ཐོག་དོ་སྣང་བྱས་ཏེ་ཞིབ་འཇུག་བྱས་པའི་བརྒྱུད་རིམ་ལ་གཞིགས་པ་ཡིན་ན། གནད་དོན་འདི་ནི་གཡང་ས་ལྟ་བུ་ཞིག་ལ་མཐོང་གི་འདུག་ཅེས་དེ་སྔོན་འགྲེལ་བརྗོད་བྱས་ཡོད་ལ། ད་ལྟ་ཡིན་ནའང་གཡང་ས་ཞིག་གི་ཐོག་ལ་གནས་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་ཤིང་། འོན་ཀྱང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་མུ་མཐུད་དགོས་མིན་དེ་གྲོས་ཚོགས་རང་ནས་ཐག་གཅོད་གནང་རོགས་ཞེས་འབོད་སྐུལ་ཞུས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ཡིན།